ད་མི་འདུག་ད་བས་ལང་ཡ་མི་འདུག་ད་དེ། ད་འཆམ་འཆམ་འགྲོ་ད་དེ་རིང་། ཡིན་ནི་དེ་ད་ཨ་སང་གི་དང་པོ། ལེག་ཀོན་ཊེ་རུ་ཟ། མ་རེད་འགྲོ་དེ་དེ་བི་ཌིའོ་པོ་མཐོང་གོ་རེད་གསར་བ་དང་འདྲ་རེད། སྤུ་གུ་མོ་མོ་ཅན་སྟག་མེད་ལགས་དེ་ད་ལབ། ཤ་མ་ཟ་ན་དེ་ཤ་དམར་པོ་དེ་མ་ཟ་ལབ་ཡོད་ཟེར་བ། ད་དེ་བསྡད་ས་ཡག་པོ་ཅིག་རག་སོང་། སྤུ་གུ་སོ་སོ་ལྟ་ཡ་རུ་ཡོད་རོ། ཡ་དང་ཡིན་ཏེ། བསྟན་ཆོས་པའི་ནང་སླེབས་དུས་ད་དེ་རིང་འཆམ་འཆམ་འགྲོ་ཡ་དེ་རིང་མ་ཀོ་ཧྥི་འཐུང་རོགས་ཧྥི་རི་རོགས་ཉེ་བ། དེ་རིང་པཱ་ལགས་གསུམ་འཆམ་འཆམ་འགྲོ་ཡ་རེད། ད་ཁོ་རང་དགོང་དག་ལས་ཀ་དགོང་དག་རོགས་མཚན་ལ་སྙིང་རྗེ། ད་ཉ་དེ་གི་ད་ལང་ཡ་མེད་ཧ་འོང་། ད་མི་འདུག་ད་བས་ལང་ཡ་མི་འདུག་ད་དེ། ད་སྦྱིན་བདག་བླང་དགོས་ཟེར་ད། སྦྱིན་བདག་བེད་གཉིས་ཤོར་ནས། ཨོ། དགོང་དག་ལས་ཀ་བྱེད་འོ་ར་སྙིང་རྗེ་ད། དེ་བཞིན་ཉིན་གུང་ཉ་དེ་འོ། ད་དེ་རིང་ང་གཉིས་གཉིས་འཕྲོ་བརླག་བཏང་ལས་རོ་བླངས་ཁྲིད་འགྲོ་འཆམ་འཆམ། ང་གཉིས་ལས་ཀ་ཡོང་མ་རེད་ད། A few moments later. ད་ལངས་མི་འདུག་ད་སྒུག་བསྡད་ར་ང་ཡིན། ཕོན་བཏང་བསྡད་ཡོད་ད། ཨོ། རེད་ཅེ། ཞག་དོན་ལ་གཉིད་ཤོར་བསྡད་ཡོད་ད། གཉིད་ཤོར་བསྡད་ཟེར་ད། ད་མི་ཚང་ལངས་མི་འདུག་དེ་སའིཌ་ནས་སྒོ་པའི་རྒྱབ་འགྲོ་དེ་ང་ཚོ་དེ། སྐད་ཆ་ད་ལང་ཀ་ལང་མེད་ལ་འདུག་ཅི། ལྟོས། ནོག་བྱེད་ད། ལྟོས། ལྟོས་ནང་ལ་མི་འགྲོ་ལྟོས་ད། སུ་གཅིག་འགྲོ། ད་ལངས་ལྟ་བའི་དཀོན་མཆོག་ཟེར། ད་ཡིན་དེ་བདེ་བ་དེ་སི་རེས་ཞུ། ད་དེ་སྟེང་དེ་དེར་སྦྱིན་བདག་དེ་ཁྲུས་རྒྱག་དགོས་ས་རེད་ཡ། ཡ་ད་རེ་རེ་ཆ་ས་ད། ཆུ་མོ་ཡ་ཁ་ཆེ་ཆུ་ཁ་ཆེ། ད་ལས་ད་དཀོན་མཆོག་གསུམ། ཞྭ་མོ་འདི་ཡ་དངོས་གནས་ཁེ་བཟང་སྟོན་ད་འདི། མི་ཤེས་ཁོའི་རོ་བྱམས་པ་ག་ཡི་ཞྭ་མོ་ཡོད་མ་རེད་ད་བས། ཞྭ་མོ་དྲན་མེད་ད། བྷེག་ཕ་སི་མིན་པས། ད་དེ་འོག་འགྲོ་དུས་སྒོ་ཡི་འགྲོ་ཁོ་ན་ང་ཚོ་ཡ་ཆིག་མ་རེད་ད། ད་ཤ་རེ་འགྲོ་རུ་མ་ཤི་དེ་འདྲས། ཨ་ཁུ་ཨ་ནི་མཉམ་དུ་ཡོད་རོགས་མཉམ་དུ། ཡ་ད་ང་ཚོ་དེ་ནས་མ་འགྲོ་དེ་ད་ལེག་ཤོར་ལ་འཆམ་འཆམ་འགྲོ་ད་དེ་རིང་། བསྟན་ཆུང་པས་ད་དགོང་དག་འགྲིག་འགྲིག་སྙིང་རྗེ་ཉིན་གུང་ཧྥི་རི་ད་ང་ཚོ་གཉིས་པོར་འཕྲོ་བརླག་དང་ཁྲིད་ལེན་པ། ཁོ་རང་དང་ང་གཉིས་ལས་ཀ་མེད་ད་ཁོ་རང་གོང་གསལ་ལས་རོ། ཨ་ཞང་གཞན་པ་ལ་ཡ་ད་ག་ཡོད་རེད་ཡང་གྲུ་གཟིངས་མང་པོ་ཡོད་རེད། ཨའོ། ཨ་ཞང་འདི་གཞན་པ་དེ་ཨ་ཞང་འདི་པ་དེ་སྔོན་མ་ང་ཚོ་ཁ་ཚོ་སྔོན་མ་པག་པ་གི་གླིང་ག་བཏང་ཡིན་པ། ཨོ། དེ་ནས་མ་ཕར་འགྲོ་ཡོད་རེད། ཨ་ཞང་མོ་ཊ་དེ་བཀག་འདུག་ཊེག་སི་ལ་ཊྲག་དེ། ཊེག་སི་ལ་རེད། ཨ་ལས་སེ་ཨ་ཨོ་ཁེ། མོ་ཊ་མི་ནི་སོ་ཊ་འཁྲིད་རེད་ད། ཨ་ལ་ད་ག་རེ། དཀོན་མཆོག་གསུམ། མི་ནི་སོ་ཊ་འདི་ཁྱི་ལས་མེ་མདའ་འགྲོ་གང་ཞིག་ཧེ་འདྲ་ལོག་ཆེ། ད་ད་དེ་འདྲ་ཅང་ཡོད་ར་དཀོན་མཆོག་གསུམ། སྡེ་བ་ལ་མོ་ཊ་ལོག་རྒྱག་དགོས་འདུག་པ་ཀུ་ལོག་རྒྱག་དགོས་འདུག་ཚང་མ་ལོག་རྒྱག་དགོས་འདུག་ཧེ་འདྲ་ལོག་ཡོད་ཤེ་ན་སོ་རྒྱག་ས་བས་འདུག་དཀོན་མཆོག་གསུམ་འདི་ཡང་ས་བར་འདུག་ད། ཨོ་བསྟན་ཆེན་པོས། ད་ཁོ་ཞེ་ན་ཚ་བོ་ཧེ་འདྲ་ལོག་ཞེ་ན་སོ་རྒྱག་ས་བས་ཊོ་རོན་ཊོ་ལ་ཁུ་མ་ཡོད་འགྲོ་ལོས་ད་དེ། ཡ་ད་ཐོན་འགྲོ་དེ་མ། ད་ལོ་དེ་སྤང་ཐུབ་ཟེར་འགྲོ་གོ་ཆེ། Walk to the Toronto. ཨ་རེ་མ་གཏོགས། ཕྱིན། ཨོ་ཁེ། བཏང་ཚར། པོའི་ཟན་པི་ལན་ཊི་རེད་དོ། ཡི་དེ་ཐུག་འདུག་ད། པི་ལན་ཊི། དེ་རིང་གནམ་གཤིས་ཧང་སང་ཡག་པོ་འདུག་ད། དཔེ་ཡག་པོ། ད་དེ་སྒོམ་རྒྱག་དེ་བྱུང་། ཁྱི་ལྟོ་འགྲོ་འདུག་གནམ་གཤིས་དཔེ་ཡག་པོ་འདུག་ད། དེ་ནི། ད་གཟའ་ཉི་མ་ལ་ལོག་འགྲོ་ཡ་ཡིན་ནི་དེ་ད་དེ་ཨ་ཞང་གི་མདང་དགོང་། ཉ་ཟིན་པ་འགྲོ་ལ་ཟེར། ཨ་ཞང་ཉ་ཟིན་པ་འགྲོ་ལ་ཟེར། བཀའ་འདྲི་ཞུ་བ་ནང་བཞིན་རེད། ད་དེ་རིང་ང་ཚོ་ཨ་ནི་ནང་མི། པཱ་ལགས་གཅིག་པུ་རེད། ད་དེ་རིང་ཨ་མ་ལགས་ཚོ་མ་ཕེབས་ཤག་ད་ཨ་མ་ལགས་ཕོན་སླེབས་ས་སྐད་པཱ་ལགས་གཅིག་པུ་རེད་དེ། ཨ་མ་ལགས་ཕོན་ལ་ད་ཧེང་ང་བྱེད་རེད། ད་ཧེང་ང་བྱེད་རེད། རོང་ནམ་བར་ལ་རེད་ད། དེ་འཇུ་མི་འདུག་ལ་དེ་ཀྲུང་ཕོན་ནས་ཏག་རྒྱག་གི་རེད། ཀྲུང་ཕོན་རེད། ང་ཚོ་ལ་ཞིག་དེ། ཨོ་ད་འགྲོ་ཡར་ད་འོག་དེ་རིང་། ཆུ་ཚོད་1་2་ད་འགྲོ་ཡར་ད། ཆུ་ཚོད་1་ད་ཉུང་ཤོས་འགྲོ། ཆུ་ཚོད་ཕྱེད་ཀ་འགྲོ་ཅེས་ཁ་ལོ་རེད། དེ་སེམས་ཤུགས་སྐྱེ་མི་དེ་པོ་དེ་ད་ཁྱོད་ཁྲིད་དེ། འགྲོ་དེ། ལོ་ཆེན་པོ་རེད་ད་དཀོན་མཆོག་གསུམ། འདི་སན་ཕ་ལ་ཝར་ཡིན་ཟེར་བ། ཉོ་མེ་ཏོག་མ་རེད་དེ། མར་ཤ། དོ་འོ་དུ་ཧ་གོ་དབྱིབས་ཁོ་ར་ཧ་གོ་དོ་ཉི་མ་ཇིམ་འགྲོ་དེ་ཡོད་ནི། ད་དེ་སྐྱིད་ཏོག་དེ་ཤེས་སོང་། གཞན་པ་ནང་ལོགས་ལ་ཁོ་ཚོ་ཚང་མ་བྱེད་ཀྱི་འདུག་བ། ད་པ་ད་གུ་རུབ་ཞིག་གར་ཆེན་འདུག་པ། ཆང་ས་ཆེན་པོ་ཞེ་པོ་རྒྱག་གི་འདུག་ཆང་ས་རྒྱག་དང་མ་རྒྱག་ཁོང་ཚོ་གི་གྲོགས་པོ་གྲོགས་པོ་ཚོ་སླེབས་དགོས་འདུག་ཧ་ཝ་ཡི་དང་ག་བ་ཡིན་སོ་སོ་པེ་ཤ་ཚང་མ་བཏང་། ཤེས་ས་ཏོ་དེ། སུ་མིང་ཧྥི་རི་རེད་ད་དེ། རྒྱ་མཚོ་མ་རེད་དེ། ཁེ་ན་ཌ་ལ་ཆུ་ཆེན་ལྔ་ཡོད། ཆུ་ཆེན་གཅིག་འདི་རེད་བ། ལེག་ཨོན་ཊེ་རི་ཡོ་རེད་ཟེར། ཨ་འདྲ་ཡོད་རེད་ཡང་ཆེན་པོ། འདི་ལྔ་ཡོད་ད། ཆེན་པོ། ལེན་ད་ཆེན་པོ། སྡོད་ཆེན་པོ་ཉ་ཉ་སྡོད། ད་ང་ནི་འདི་ག་ལ་ཡ། མི་ནི་སོ་ཊ་འགྲོ་ད་མའོ་འགྲོ་ཡོད། ཁོ་འདྲ་ལ་ཧ་རི་ཀི་མ་སྤིན་རྒྱ་མང་པོ་ཡོད་ར། སྤིན་རྒྱ་ཐུ་ཡ་དེ་ཀིའུ་དང་། ཁོར་ཡུག་དང་བེ་ལ་ཀོ་བི་དེ་ཀིའུ་དང་། དེ་བེ་ལ་ཀོ་བི་ཡང་དེ་དེ་གི་འབྱོར་བ། ཁོ་ཚོ་ཕ་ཀོ་ལི་ག་ཕ་འཁྱམ་ག་ཡོང་གི་འདུག་ཁོ་ཚོ་སྐྱིད་པོ་རྩིས་རེད་ཁོ། ཁ་ཅིག་ལ་ཡིན་པ། ཁོ་ཚོ་མི་ཡག་པོ་རེད། ཕ་ག་ལ་ཀོ་ལི་ག་ལ་དེ་བེ་ལ་ཀོ་བི་གི་དགོས་ཡ་དེ་ཚང་མ་རག་འདུག་སུ་མིང་པུལ་ནི་འདུག་ཟེར་རོ། ཡོད་རེད། ཟ་ཁང་ནི་འདུག་ཟེར། ཚང་མ་ཡོད་རེད། ད་དགོས་ཡ་ཚང་མ་འདུག་ཡིན། པ་རའི་སི་ ཁུ་སིམ་པོ་ཆེ། ཌི་ཕ་རེན་སི་རེད། རེད། པ་རའི་སི་ཡ་ཁྱེའུ་རོ། འགྲོ་སོང་ཡོད་ཆེན་པོ་འདུག་ཟ་ཡ་དེ་ཚོ་ཡིན་ན་ཌ་བལ་རེད་འདུག་ཟེར། ཀོ་ལི་ག་ཅིག་དང་། རེད་རེད། ཀོ་ལི་ག་ལ་མང་པོ་བསྡད་ན་ལྷོད་ལྷོད་ཆགས་ཡོད་ཟེར། ད་ཆོས་ཀྱི་མེད་དུ་སེམས་པ། ཁོ་རང་ཡང་སོང་ཟ་ཡ་ན་དཔེ་ཆ་མང་པོ་ལྟ་གི་ཡོད་ནི་དཔྱད་པ་མང་པོ་བྱེད་ཀྱི་སོང་ཟེར། དེའི་དཔེ་ཁྱེད་ཡ་ཕན་ཐོགས་རེད་ཟེར། དེ་བསམ་བློ་ནང་ལོགས་ལ་ད་ག་ལ་བ་རེད། ཉིན་མོ་འདི་འདྲ་གི་ད། ད་དེ་བུ་སེམས་ཅན་ཚང་མ་ཚང་མ་ཟེར་ཕན་དགོས་ལྟད་མོ་ལྟ་ནི་བསྡད་ཡོད་ཟེར། དེ་རྒྱབ་ལ་མ་རྒྱུག་ཆེ། ཌ་བལ་ཨོ་ཝན་ཊི་སྐད་ཆ་རྫོགས་མེད། དེ་གཏོང་འདུག་དེ། ང་ནི་མི་འདི་ལག་པ་ཞིག་ཏུ་གཡུག་ཐུག་པ་རྒྱག་དེ་ག་དེ་སེམས་པ་དེ་ཚུར་བཀུག་འདུག་མེད། དེ་དང་། ཡང་ང་ཚོ་ལྟ། ང་ད་ལྟ་གི་མེད་ལགས། ལྟ་གི་མེད་པས། མཇུག་མ་དེ་སྤུ་གུ་ན་སྤུ་གུ་མང་པོ་ཞིག་ལྟ་གི་མེད་ལབ་འདུག་ལབ་མ་ཤེས། དེ་རེ་བ་སྤུ་གུ་ཡིན་མིན་དེ། མི་འདུག་ལ་རི་ཀོར་ཌིང་བྱེད་ཤོར་ད་ལོ། ཅོ་གི་མེད་ད་རྒྱ་གར་བྲོས་རེད་ལབ་ས་རེད། མཇུག་མ། ཅོ་གི་མེད་རྒྱ་གར་བྲོས་རེད། སྤུ་གུ་ཤང་རོ་སྤུ་གུ་ལྟ་གི་མེད་ལབ་ད་ཏོ་ཏོ། བྱམས་པ་ཡི་ར་ད་བི་ཌིའོ་རི་ཀོར་ཌིང་བྱེད་ན་མ་ཡིན། ད་ངས་སྐད་ཆ་དེ་ག་རེ་བཤད་དགོས་ཟེར་བ་ཡིན་ན་ཨ་རི་ལུང་པ་སྙིང་རྗེ་ལོ་རྒན་གོག་མང་པོ་སླེབས་འདུག་སྙིང་རྗེ་ད་སྤོ་སྤོ་རྨོ་རྨོ། ད་དེ་སྐད་ཆ་པོ་བཤད་ཁྱོད་རང་ནི་སྤུ་གུ་ལྟ་གི་མེད་ལབ་འོ་དེ་ལབ་ནས། སྤུ་གུ་ལ་ལྟ་དགོས་ད་འོ་དེ་ལབ་དགོས་ད་ང་ཚོ་འགྲོ་ན་ང་རང་ཚོ་སྤུ་གུ་ང་ཚོ་རང་ལྟ་གི་ཡོད་འོ་དེ་ཡག་པོ་མི་འདུག་ལབ་དགོས་ད། ད་དེ་བསམ་ཚུལ་རེད་ད་ཡང་མི་ཚ་ཚང་ནང་ལབ་བ་ར་སྙིང་རྗེ་འོ་དེ་ལབ་དགོས་ད། ད་ཏེས་མོ་བལ་འདི་རི་ཀོར་ཌིང་ཨོན་བྱས་ད་ཁོ་ཊོ་པིག་ཏེས་ཅེན་ཇི་ཅོ་གི་མེད་ལྟ་བ་ར་ཅོ་གི་མེད་ཀྱི་པཱ་ལགས་མ་ལྟ་ར་སོ་སོ་སྤུ་གུ་ད་ཅོ་གི་མེད་ཅོ་ཡོད་མ་རེད་ད། ཅོ་གི་མེད་ཅོ་ཡོད་མ་རེད་ཡོད་ན། སྤོ་སྤོ་རྨོ་རྨོ་ཆགས་ད་རྟག་པར་རྒྱ་གར་ལོག་འགྲོ་ཡིན་ལ། རྟག་པར་རྒྱ་གར་ལོག་འགྲོ་ཡིན་ཅི། ལགས་སོ་ཡིན་ཏེ། ད་རྩེད་མོ་རྩེ། རྒྱ་མ་འགྲོ་རང་འགྲོ་ཞག་པ་གབ་ཙ་ཞིག་ལ་ཡིན་སྤོ་སྤོ་རྨོ་རྨོ། རྩེད་མོ་རྩེ་ཡ་ད། རྩེད་མོ་རྩེ་ད་ཡ་ད་སྤོ་སྤོ་ཡག་པོ་ད་ཡ་ཡིན་ད་རྫུན་མ་ལ་ཡིན་ད། ཨེག་སི་ཀིའུ་སི་འདི། སྤུ་གུ་ད་ག་ལ་མ་ད་ག་མི་འདི་པིག་མོ་ན་ཡིན་ད་ལ་ཡིན། ལང་འདུག་མི་འདུག་ད་དེ་ག་ནས་ཧོ་ཏེ། འདི་འཆམ་འཆམ་འགྲོ་ས་ཡག་པོ་དེ། ད་དེ་དེ་འོ་ཏེ། ཨེར་ཤོ་དེ་དེལ་སྟེང་རོ། ཤེལ་ཨེར་ཤོ་དེ་སྟེང་དེ། ད་ད་ལྟ་འགྲོ་རྒྱུར་ད་བས་ད་ལྟ་མ་འགྲོ་ད་མ་ས་མ་འགྲོ་ད་ཁམ། འགྲོ། ཉུང་ཁ་ལ་ཕི་རི་ཊི་ཀེ་ཊི་ཟེར། འོ་དེ། འོ་དེ་ཉི་མ་མུ་བི་ཐི་ཡེ་ཊར། ཨ་ནི་ལ་དོ། ཁ་ཅིག་ལ་ང་ཡིན་ཟེར་ད་ཕ་གི་དེ་ཉིན་གུང་ཁ་ལ་ཕི་རི་ཊི་ཀེ་ཊི་ཟེར་བས་ཉིན་གུང་ཁ་ལ། སྤུ་གུ་ཅིག་འཛུལ་ན་ནང་ལོགས་ལ་མིག་ཤེལ་གྱོན་ཅིག་ལྟ་ཡ་ཅིག་བ། ཨོ་ཡོ་ཡོ་ཡོ། སྤུ་གུ་ཅིག་གི་རྩེད་མོ་རྩེ་ས། ཕ་གི་དེ་ལ། འདི་རྡོ་ཀེམ་ཉ་ཧོ་ཞིའུ་སུ་འདུག་ཁོ་ཚོས་བཟོས་རྒྱུ་རོ། མཇུག་མ་ཁ་ཤས་སོ་ད། ད་དེ་འདྲ་ཆེན་པོ་འདུག་དེ་ལ་དེ་གཡག་ག་སྡིག་མ་ཆགས་རོ། དེ་ལ་གྲུ་གཟིངས་དེ་ལ་གོང་ན་ཆུ་བུ་ཌི་ནར་ཟ་ནས་འགྲོ་ཡ་འདུག་ཨ་རེད། ཁོ་ཚོ་དེ་ལ་ཡ་འདུག་བ། ད་ཊོ་པིག་ཞུ་འགྲོ་ད་ཆོས་དང་དཀོན་མཆོག་གསུམ་གང་བྱུང་མང་བྱུང་ལས་ལྟ་བ་ཡིན། དེ་ང་ཉི་མ་དང་པོ་དེ་བ་སླེབས་རོགས་དེ། དེ་ལ་ཤ་མ་ཟ་ལ་ཞིག་འདུག་བ། ཤ་མ་ཟ་ལ་དེ་ཤ་དམར་པོ་དེ་མ་ཟ་ལ་གི་ཟེར་བ། ཉི་མ་ཅིག་མགོ་འཐོམ་ཅིག་ཨིན་ཇི་ལ་ཤ་ཟ་གི་མེད་ལ་གི་འགྲོ་བ། ཉ་ཤ་དང་དེ་སྒོ་ང་དང་དེ་ཚོ་ཟ་གི་འདུག་དེ་ཤ་མ་རེད་ལ་ཤ་མ་རེད་ཟ། མགོ་འཐོམ་ཡ་ཅིག་ཤ་དམར་པོ་ལ་དམར་པོ་ད་ལྟ་གླང་ཤ་དང་དེ་རིགས་དེ་ལ་མིཊ་ལབ་འདུག་ད་སི་ཕུཌ་དེ་ཚོ་ཤ་ལབ་གི་མི་འདུག་ཁྱེད་ཚོ་ཤི་རིམ་དེ་ཚོ་ཟ་ནི་པ། I'm not eating meat ལབ། ཨེར་པོར་དེ་ཁྲིད་དགོས་རེད་ཟེར་རེད་དེ་དོ། གནམ་གྲུ་དེ་ཨེར་པོར་དེ་ག་རང་ཡོད་ཟེར། གནམ་ཐང་དེ་ཅུང་མ། ད་དེ། ཁྲིད་གི་ད་དེ་ནི་མ་དབང་རྒྱུ་མེད། རྐུབ་བཀྱག་རྐུབ་བཀྱག་གསུམ་ཏག་ཏག་བཞག་ལ་ཟེར། རྐང་པ་བཅག་རོ། ཨ་ཡོན་ཨ་ཡོན། ཤོད་ཡ་ད་ཞུ་ད། ཨ་ཡོན་ལེག་རེད་དེ་ནི་མི་སྐྱོན་ནི་དེ་ཡག་པོ་ཆགས་ཡ་མེད། ད་ང་གཉིས་གཉིས་དེ་རྒྱ་གར་དེ་དོ་ད་དེ་འདྲ་བ་ལ་རྐང་པ་ལ་ལྕགས་ག་རེ་དོ། ལྕགས་ག་རེ་བྱ་བ། འོ་འགྲོ་འགྲོ་ཟེར་དེ་ནི། རྒྱུ་མེད་མགོ་འཐོམ་ཡ་ཅིག་ག་རེ་དེ། ཡ་ད་དེ་དེ་ཤེས་ད་རེ་ཤེས་དེ། ད་དེ་བསྡད་ས་ཡག་པོ་ཅིག་ར། ཨང་མ་ཀི་ད་ཀི་ཏོང་། ཨོ་དེ་ཡག་པོ་འདུག་ད་དེ། དེ་ཡག་པོ་འདུག་ད་དེ་རིང་དགོང་དག་ཅིག་ཡོད་ས་ད་སིང་གར་འགྲོ་ཤི་ཁེ་ར་སོ་ཤི་ལས་ས་དེ། ཡོད་ལ་ཨེ་འདྲ་ཞིག་སོང་རྒྱུ་མེད་དེ་ཞེ་དང་ཡིན་ཁོ་དེ་གོ་སྒྲིག་རེད་མལ་ཊི་གར་ཆེ་ལ། བཏང་ཡོང་ཉན་མ། ཨ་དེ་སྤྱི་ཟླ་བདུན་པ་བརྒྱད་པ་དེ་བ་ཅིག་ཚུགས་ཡོང་རྒྱུ། མལ་ཊི་གར་ཆེ། དེ་ཨེ་འདྲ་ར་རེད། མལ་ཊི་ཀལ་ཅར། ད་དེ་རིང་དེ་གཅིག་ལས་གཅིག་ལས་ཡོད་ཟེར་དགོང་དག་ཅིག་ཨ་རོ་བསྟན་བཞིན་པས་དགོང་དག་ཅིག་ཡོད་ཡོད་སར་ཅིག་དེ་ལ། ཞུ་གྲ་སྒྲིག་བྱེད། སྤྲད་དེ་ཁོང་ཚོ་སུ་གཡར་ན་ཁོང་ཚོ་གཡར་གི་རེད་ད་མལ་ཊི་ཀལ་ཅར། ཁ་ཁྲེལ། སའི་ཀལ་གི་འདི་ག་རེད། No fee, no fee. Just ride. སའི་ཀལ་ག་ཅིག་དེ་རེས་འགྲོ་དུ་མ་རོ། ཨོ་རེད་ཟེར་དེ་སའི་ཀལ་གི་ལོ་གོ་བྲིས་དང་མི། ཝོལ་ཀབ་ཚུགས་སའི་སི་ཊེ་ཌི་ཡམ་དེ་བ་རང་རེད་ད། ནང་མ་ཆུ་བོ་རེད། ད་ལྟ་པར་ཡང་ཚ་བོ་རེད་ས་ད་ཁེ་ན་ཌ་ལ། རེད་ད། དེ་པར་བྱིན་གྱི་རོ། པར་བྱིན་ཤོག་ཡ་ད་ཐོན་འགྲོ་ཐོན་འགྲོ། ད་ནི་པ་ཐོན་འགྲོ། ཨོ་དེ་ག་དེ་ག་རེ་རེད་ག་རེ་མེན་ཊེན་བྱེད་དགོས་རེད། མི་པུ་ར་ཀོན་ཕིའུ་ཛི་བྱས་ཡོད་རྙོག་དྲ་བར་སྐད་ཆ་པུ་ར་རྙོག་དྲ་རེད་ད། ད་ང་ཤ་ཡོད་པ་ཡིན་ལ། ང་རྒྱ་རྒྱར་ཤ་མེད་པ་ཡིན། འདྲ་ཅི་ཡོད་ལ། ད་མཇལ་དེ་སེ་ནི་ཚུགས་རོ་དེར། ད་ཨོ་ཆུ་བཏུང་ད་ཆུ་བཏུང་ད། ད་མོ་ཊ་སེམས་ཁྲལ་མེད་རེད་ལ་ཁྱོད་ཀྱིས་གོན་ཆ་ཁྱད་མཚར་ཞིག་རྒྱབ་སོང་ཧེན་ཌལ་ལ་ད་སེམས་ཁྲལ་ཁོ་ར་ཡོང་མ་རེད། དེ་ལུང་པ་ལ་ཡིད་ཆེས་མི་འདུག་ད་ཁོང་ཚོའི་སེམས། ད་ཡི་རྐུབ་བཀྱག་ཟེར་སྙིང་རྗེ་མོ་གསུམ་དེ་རྐུབ་བཀྱག་ལ་གོན་ཆ་རྒྱབ། འདི་རོ་ད་དེ། དེ་ཤེབ་དེ་ལ་པོ་ར་བོ་ལ་ཟེར། ཨ། པོ་ར་བོ་ལ། དེ་ཤེབ་དེ། པོ་ར་བོ་ལ། པོ་ར་བོ་ལ། ཧ་ལོ་པོ་ར་བོ་ལ། པོ་ར་བོ་ལ་དེ་ཤེབ་ཡན་དེ་གུ་གུ་རོ་འདུག་ཨ། དེ་ལ་བ། ནམ་རྒྱུན་ཡིན་ན་ཤེབ་མང་ཆེ་སྒོར་སྒོར་དང་གྲུ་བཞི་དུ་བ་མཐོང་ཡ་མེད། རེད་རེད་རེད། དེ་སློབ་སྦྱོང་ཐད་ཞིག་ཏུ་ང་ནི་ཤེབ་དེ་བཟོས་དང་། པོ་ར་བོ་ལ། ཤེབ་དེ་གོ་ཚོད། ཤེབ་དེ་གོ་ཚོད་ཞིག་ཏུ། བ་ལ་པོ་ར་བོ་ལ། གོ་སོ་བྱམས་པ་གོ་སོ་དེ། པོ་ར་བོ་ལ། པོ་ར་བོ་ལ། ད་དེ། པོ་ར་བོ་ལ་ཟེར་ཏེ་ད། ཡ་གོམ་པ་རྒྱག་རྒྱག་དེ་ཆུ་ཚོད་2་ཆགས་ཟེར་ད་དེ་ལས། ཇེ་མི་སན་སྒོར་གཞས་འཁྲབ་ས་ད་ཁ་ལག་ཅིག་ཟ་ནི་ལོ་གོམ་པ་རྒྱག་ལོ་འགྲོ་དེ་མ། ཇེ་མི་སན་ལས་ད་གོམ་པ་རྒྱག་རྒྱག་བྱས་ཏེ། ཆུ་ཚོད། ཆུ་ཚོད་3་གོམ་པ་རྒྱག་ཡོད་ད། ངས་ཆགས་ས་གོམ་པ་རྒྱག་ད། ཇེ་མི་སན་ལས་ས་ད་ཁ་ལག་ཟ་དེ་ནི་ཨ་ནི་པ་ཁ་ལེ་ཁ་ལོ་འགྲོ་ཡིན། ད་བྱམས་པ་ཟ་འདུག་མ་ཁ་ཚ་བོར་དེ། དེ་ཞིམ་པ་ང་ཚོ་གཉིས་འགྲིག་གོ་རོ། ཆོན་པའི་ཐ་ལི་ཞིམ་མདོག་ང་འདུག་སྟེ། ད་ཆི་ཀིན་ཅོ་མིན་རེད་སྟེ། ཁོ་བོ་སོ་སོ་ལྟ་ཡ་རུ་བརྗོད་རོ། Much, much, much. ད་དེ་རེད་ལམ་ཁ་ད་ཁ་ལག་ཟ་ཡ་དེ་མང་དྲགས་ཡིན་ཟེར་ཉེ་བ་ཧེ་བི་ཆགས་འདུག་ཟེར། ཁོ་བོ་ཉལ་འགྲོ་འགྲོ་བྱེད་འདུག་མང་པོ་དེ་ཁྲ་ང་དེ་ཁྱེད་མ་ནས་ནང་གི་ནང་གི། འདི་རེད་རེད་ད། Two in one. ཨལ་ཊྲ་ཊེ་སི་ཊི་བྱེད་དགོས་ད་རེད་འདུག་འདི་ཧའི་ཝེ་རེད་ཤག་ད་རང་འཇགས་འགྲོ་ཡོད་པ་ཡང་དེ་ནི་མ་ད་རང་འཇགས་འགྲོ་རོགས་ཧ་ལ་ས་ནི་ལམ་པ་རང་འཇགས་པ་ལོ་འགྲོ་གཙོ་བོ་འགྲོ་གི་ནི། ཁ་ལག་དེ་ཞུ་རེད་རེད། ཨོ་ཁ་ལག་ཚང་མ་བཟོ་ཡ་ད་དེ་རིང་། ཁ་ལག་ཌའི་ཇེ་སི་ཊི་བྱེད་ཡ་རེད་ད། སེམས་ནང་ལ་ཤར། གཉིད་ལམ་ནང་ལ་ལྟ། དུས་རྟག་ཏུ་བརྩེ་བའི་ལ་ཕ་ཡུལ་ལ་ས། ཉི་འོད་ལ་ཐང་ཁྱེར་སྐྱིད་པའི་ལ་ཕ་ཡུལ། ཆོས་ལྡན་གྱི་ཞིང་ཁམས་ཉིད་སྐྱིད་པའི་ལ་ས། རང་ཡུལ་ཤར་ནས་མི་ཡུལ་ལ་སྡོད་དགོས། ང་སེམས་ཅན་གྱི་ལས་སོང་ཙང་འགྱུར་ཡ་ལ། ད་དེ་རིང་ཞོགས་ཀས་ནི། ཞོགས་ཀས་ནས་འགོ་བཙུགས་རང་ཚོའི་ཧོག་11ནས་འགོ་བཙུགས་ད་ག་ཚོད་ཚུད་ཚོད། 11མ་རེད། 11དེ་ཨ་ཤ་ལས་ཀ་འགྲོ་ར། 11ཕྱེད་ཀ་ཟིན་གྱི། 11ཕྱེད་ཀ་ཟིན་འགོ་བཙུགས་ར། ད་ད་ཚོད་གསུམ་པ་རེད། གསུམ་པ་བར་དགོན་པ་རྒྱབ་བསྡད་ད་ད་འདྲ་ཚོད་ཕྱེད་ཀ་སྐར་མ་15་20འགྲོ་དགོས། ཡ་ད་དེར་བོག་དེ་འདྲའི་རོ་བྱེད་ད། དེ་འདྲའི་དགོན་ཆ་དེ་འདྲ་ཁྱེར་ཞིག་མོ་ཊ་ད་ལ་ཡ་མར་བྱེད་ད་དེ་བར་ཅང་སྐོར་མི་འདུག་ད། ཡ་ད་ལོ་དེ་ཡིན་ད་ལས་ད་སྐྱིད་པོ་ཆགས།